དེ་རིང་བུ་མོ་ངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་གྲངས་མེད་ཞུ་རྒྱུ་དང་སྙན་ཚིག་ཞིག་གྱེར་འདོན་ཞུ་རྒྱུ་ཡིན། གངས་ཅན་ཁ་བའི་ལྗོངས་ཀྱི་བདེ་སྐྱིད་ཀྱི་ཉི་མ་དལ་གྱིས་ཡལ་ཞིང་། ས་གཞི་རི་མོ་མུན་ནག་གིས་གཡོགས་དུས། གངས་ཅན་པའི་སྐྱེ་འགྲོའི་ལས་དང་སྨོན་ལམ་བཟང་པོའི་སྐྱེ་བའི་ལུང་གིས་ཟིན་པའི་སངས་རྒྱས་ཀྱི་དགེ་སློང་ཞིག། གངས་ཅན་པའི་སྐྱེ་འགྲོའི་བདེ་སྐྱིད་སླད་དུ་འཇིག་རྟེན་འདིར་ཞབས་ཀྱིས་བཅགས། ཁོང་ནི་བདག་ཉིད་ཆེན་པོ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ཁོང་རེད། ལས་དབང་གི་རླུང་འཚུབ་བཙན་པས་གངས་ཅན་པའི་རུ་ལག་འཐོར་ལ་ཉེ་བའི་དུས་མཚམས་འདིར། བླ་མ་ཁྱེད་རི་བོ་བརྒལ་ཞིང་ལ་ལུང་འགྲིམས། གཙང་ཆུ་བཅད་དེ་མི་ཡུལ་གྱི་ས་མཐའ་འདིར་ཕེབས། ཉིན་དེ་ནས་བཟུང་བླ་མ་ཁྱེད་གངས་ཅན་མགོན་པོའི་ཞབས་འོག་ཏུ་བཞུགས་ཤིང་། ཉག་ཕྲ་བའི་གངས་ཅན་པའི་བསྟན་འགྲོའི་བདེན་དོན་ཆེད་དུ་ཡོད་ཚད་བློས་གཏོང་གིས་གངས་ཅན་མགོན་པོའི་བཀའ་གསུང་ཅི་སྒྲུབ་ཞུ་མཁན་གྱི་ཐུགས་སྲས་ཤིག་ཏུ་གྱུར། ཡུལ་གྱར་བའི་ལས་དབང་རླུང་དམར་ཁྲོད་ཀྱི་མ་མ་བཞིན་འཇིག་ལ་ཉེ་བའི་དུས་མཚམས་འདིར། བླ་མ་ཁྱེད་ཀྱིས་གངས་ཅན་མགོན་པོའི་སྐུ་འགྲམ་དུ་བཞུགས་ཤིང་། ཁོང་གི་ཕྱག་མཛུབ་གང་བསྟན་དུ་ཤར་བསྐྱོད་གནང་ནས། རང་ཡུལ་གྱི་རང་དབང་དང་འཐབ་རྩོད་ཞིག་གི་ཆེད། ཁྱེད་ཀྱིས་ས་མཐའ་དེ་ནས་ཡུལ་གྱར་བའི་སྒྲིག་འཛུགས་ཀྱི་རྨང་གཞི་བཏིང་། ཆབ་སྲིད་ཀྱི་སྒྲོམ་གཞི་བཟོས། ཤེས་ཡོན་གྱི་ལམ་ལུགས་སོགས་བཅོས། མདོར་ན་ཡུལ་གྱར་བའི་འཐབ་རྩོད་ཀྱི་གནས་བབ་གངས་དཀར་ཏི་སེའི་གཟི་བརྗིད་ཇི་བཞིན་མ་ཕམ་གཡུ་མཚོའི་ཆུ་རྒྱུན་ཇི་བཞིན། འཇིག་རྟེན་འདིའི་ཐོག་ངོམ་ཆོག་པ་ཞིག་ཏུ་གྱུར། དེ་ནི་རིན་པོ་ཆེ་ཁྱེད་ཀྱི་བཀའ་དྲིན་ཉག་གཅིག་ཡིན། རིན་པོ་ཆེ་ཁྱེད་ནི་ཡུལ་གྱར་གྱི་སྤུན་ཟླ་ཚོའི་ཁྱིམ་ཚང་གི་གདུང་འདེགས་ཀ་བ་ཞིག་ཡིན། རིན་པོ་ཆེ་ཁྱེད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་མི་ཕྱེད་དད་པས་ཁྱེད་ལ་གུས་བཀུར་དང་ཆེ་བསྟོད་ཞུ་མཁན་ཡོད་ལ། གཞི་མེད་ཀྱི་སྐྱོན་འཛུགས་བྱེད་མཁན་ཡང་རེ་ཟུང་ཡོད། གང་ལྟར་ཡང་ཁྱེད་ནི་གངས་ཅན་མགོན་པོའི་ཐུགས་དགོངས་ཡོངས་སུ་རྟོགས་མཁན་གྱི་རྒྱལ་སྲས་ཤིག་དང་། བོད་མི་ཡོངས་ཀྱི་སྙིང་གི་ཡབ་ཆེན་ཞིག་ཡིན། ཉིན་ཞིག་གངས་ཅན་མགོན་པོས་འདི་ལྟར་གསུངས་མྱོང་ཡོད། རིན་པོ་ཆེ་བོད་བསྟན་སྲིད་ཆེད་གང་དགོས་པར་ཤར་བསྐྱོད་དང་ལུས་ངག་ཡིད་གསུམ་གྱི་ཅི་ཟེར་ལ་བཏང་ནས་བོད་ཀྱི་བསྟན་འགྲོའི་བདེ་ཐབས་ལ་དཀའ་བ་དུ་མ་སྤྱད་ཅིང་ད་དུང་ཡང་ལོ་ན་བགྲེས་རུང་། ངོས་ཀྱི་ཉེ་འཁྲིས་སུ་གང་ཅིར་འགན་བཞེས་བཞིན་ཡོད། ཅེས་ཞལ་གསུང་དྲོན་མོ་ནས་དེ་ལྟར་གསུངས་ཡོད། དེས་ང་ཚོ་ལ་ཚོར་བ་གང་ཞིག་སྦྱིན་བཞིན་ཡོད་དམ། དེ་རིང་བུ་མོ་ངས་རྒྱལ་བ་དོན་གྱི་བདག་པོས་མཛད་པའི་རིན་པོ་ཆེ་ཁྱེད་ཀྱི་ཞབས་བརྟན་གསོལ་འདེབས་ཤིག་འདོན་ཞིང་ཁྱེད་དགུང་གྲངས་84ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་གྲངས་མེད་ཞུ་རྒྱུ་དང་། བླ་མ་ཁྱེད་སྐུ་ཚེ་མི་ཤིགས་རྡོ་རྗེའི་ཁམས་སུ་བཞུགས་པའི་སྨོན་འདུན་ཞུ། གངས་ལྗོངས་བསྟན་སྲིད་ཆེས་ཆེར་རྒུད་པའི་དུས། སྔོན་གྱི་སྨོན་ལམ་དུས་སུ་སྨིན་པ་ཡིས། གོང་དུ་སྤེལ་ལ་མདུན་ན་འདོན་པའི་གཙོ། མཚུངས་མེད་དཔལ་ལྡན་བླ་མའི་ཞབས་བརྟན་ཤོག།